ཟེར་ད་དེ་རིང་། ད་དེ་རིང་ཁོ་ཨོ་འདྲ་བྱས་འོང་ད། ད་དེ་དེ་ཨ་ལེ་ངས་འདི་འདི་ཡག་པོ་ཅན་བྱས་ཏེ། ཡ། སྐད་ཆ་བཤད། ག་བ་རེད་རེད་ད་ག་རེད། ག་བ་དེ་ལ་ཞོགས་ཇ། སུ་རེད་དེ། ཨོ་ད་དེ་ང་ཚོ་སྟོད་ཕྱོགས་ལུགས་སྲོལ་རེད་དོ། དེ་འདྲའི་རེད། ལུག་ཞེ་ས་ཞུ་ན་ལུག་དབུ་ཆེ། འདི་གོ་བ་གི་ཞོག་ཁོག་རེད་ཟ་དེ་རུ་དེ་ལ། ལ། ཤ་སྐོམ་པའི་ཞོག་ཁོག་ཡ་རྒྱལ་ཨ་ལུ། ད་དེ་རིང་ང་ཚོ་དེ་སྟག་མོ་རི་འཛིན་ཡང་ཁ་འགྲོ་ཡོད་རེད། ཨ་ནི་དགའ་ཡིན་ནི་ཁོ་རང་རེད། ཨོཾ་མ་ཎི་པདྨེ་ཧཱུྃ་མ་མ་མ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་མ་མ་མ་ཧཱུྃ། རྒྱགས་པ་དེ་སྟག་མོ་རི་ཐེངས་དང་པོ་ཡིན་ཟེར། ཐེངས་དང་པོ་ར། ཨོཾ་མ་མ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི། འོ་རེད། ཐེངས་ག་ཚོད་རེད། ང་དེ་རིང་སྟག་མོ་ལུས་སྦྱིན་ལ་ད་གནས་མཇལ་ཡོད་ཡ་ཐེངས་བཞི་པ་རེད། ཨ་ལེ། ཡིན་ན་ཡང་ད་ཐེངས་ང་ལ་མེད་དོ་སྣང་མེད་ཀྱི་དེ་རེད་བ། ད་འགྲེལ་བཤད་རྒྱབ་རྒྱབ་ཤེས་གི་མེད། སྔོན་མ་ཨོ་ཙི་རྒྱབ་ཤེས་གི་རེད། ད་འགྲེལ་བཤད་ད་དྲི་མ་བྱས་ཚར་ཤག་འབྲས་ད་ལི་མཉམ་དུ་ཟ་ཚར་ཡིན་ས་རེད། ཚང་མ་མཉམ་དུ་ཟ་ཚར། ད་དེ་འདྲ་དེ་འདྲ་ཆགས་སོང་ད། ཡག་པོ་རེད། ཡིན་ན་ཡང་ལོ་ལྔ་10་སོང་ས་དེ་དྲན་ཤེས་ཉམས་འོང་འདུག་དེ་བཟོ་ས་བྱེད་མི་ཚུགས་ད། ཨོ་ད་ཡག་པོ་བྱས་ན་སྨན་ཁང་དུ་སྟོན་གི་ན་ཡག་པོ་སྟོན་ཟེར་ན་མ་ཤེས། ཡ་ཡ། ཨོ་ད་ད་འདི། ཡ། འདི་ག་རེ་རེད། ས་ཆ་མ་ཡིན། ས་ཆ་ཡིན་མིན་ད་ཁོ་བོ་ད་ཡན་ཡིན་རེད་མ་ཚུགས་ལ་ཁོ་ཧྲ་ཧ་གོ་མ་རེད། བོ་ད་འདི་རེད་རེད། ན་མོ་བུདྡྷ། ཨ་མ་འདི་ལམ་འདི་ཟ་རེད་ལ་ཟ། ན་ནིང་འདི་བ་ཡིན། འདི། འདི་ནི་མ་ཞེ་ན་ས་ས་འདི་ད་རེད། ཨོ་དེ་ན་མོ་འདི། འགྲོ་བ་རིགས་དྲུག་སེམས་ཅན་དོན་གཉེར་མ། རྟགས་བྱས། ཨ་ནུ་ཅི་ཨ། ཡག་པོ་སྦྱང་རོགས་གནང་། མ་འགྲོ་འགྲོ་བ་ཐ་སྙད་དུ་སེམས་ནི་མ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་རང་གིས་བསྒྲུབ་པ། སངས་རྒྱས་འགྲུབ་པར་ཤོག་མ་འགྲོ་བ་སེམས་ཅན་རྣམས་ཀྱི། བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཕྲ་མེན་དང་སྟོང་ཉིད་ལ་གནས་པར། འདི་འདི་འདི། ཁྲི་ཁང་བོ་དྷི་ཙི་མ་སྟོན་ཚ་བོ་དྷི་ཙི་ད་མི་རེ་ཤིང་འབབ་པ་ནང་ལོ་ཡོད་རེད། ཤིང་རྒྱུ་ལོ་ལ་འབབ་པ་དེ་རེད་འགྲོ། ད་ད་ནི་ཁོ་ཚོ་མ་སྟོན་ཚ་ད། ཨ་ཆ། ནི་ཡང་ཁོ་ཚོ་ཅིག་བཟོ་གི་ཡོད་ས་རེད། ད་ག་ཚོད་བཟོ་ནི་དེ་རེད་དེ། ཨང་དེ་རེད། མི་གསུམ་པ། ད་ནི་ཨེ་གང་སྟོན་གྱི་རེད་དོ། ཨོ་ལགས་སོ། ཨོའི། བདེ་མོ་མ་ཁ་ཆེ། ཁ་ཆེ་ཉག་ལ་ལ། མཆོད་རྟེན། མཆོད་རྟེན་ལྔ་རེད། ལྔ། ལྔ་རེད། ད་སྟག་མོ་ལུས་སྦྱིན་སེམས་རྟ་ལ་ད་གཞི་མ་བཏང་ས། འདི་ར། སྟག་ཕྲུག་ལྔ་དོ། སྟག་དཀར་མོ། ད་སངས་རྒྱས། ག་རེ། སངས་རྒྱས་དེ་ད་སྟག་ཕྲུག་དེ་ཚོ་ད་ཨ་མ་གཟུགས་པོ་སྐྱོ་པོ་ཆགས་དེ་ལ་སྙིང་རྗེ་ལྟ་ནས་ད་ལུས་སྦྱིན་པ་བཏང་ཤག་ད། དེ་ལྟ་ད་དེ། ན་དེ་ད་སྟག་ལ་སྦྱིན་པ་བཏང་ནས་ཤ་བཀོ་ནས། ཤ་བཀོ་ནས་ར། ཨོ་ཤ་ལུས་ཚང་མ་སྦྱིན་པ་བཏང་ཤག་རེད། ད་སྟག་ཕྲུག་ལྔ་ལ་ལུས་ཀྱི་སྦྱིན་པ་བཏང་རེད་ཟེར། ཨ་མ་སྐྱོ་པོ་ཆགས། ཨ་ལེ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 ། ལགས་སོ། ད་དེ་འདི་ལྟ་ད། སྨན་རྩ་ཆེན་པོ་འདི་ད། ད་ང་ཚོ་འགྲེལ་བཤད་རྒྱག་མ་ཤེས་ནི་འདི་འདུག་འདི། འདི། འདི་ད་ཧིན་དི་རེད་དོ། ནེ་པ་ལི་ཡིན་ནི་ཧིན་དི་ནི་འདི་དབྱིན་ཇི་རེད་ད་དེ། འདི་དབྱིན་ཇི་རེད་དོ། ང་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་པ། ལམ་གྱི་གནས་སྐབས་རྐང་མ་གང་ཡིན་ཚུལ་ལ་བརྟགས་ནས་མངོན་ཤེས་སོ། ད་ཅི་འདི་འདི་མ་ཁ་ཐུག་ཁ་ཐུག་རྒྱག་ད། པར་རྒྱག་ད་དེ། ནར་རྒྱག་ད། པར་དེ་པར། ད་ལྟ་བོད་དེ། དབྱིན་གྱི་བོད་སྐད་ཚད་ལྡན་སོགས་ཀྱི་ནང་དོན་དངོས་སུ་ཞུགས་ཡོད་པའི་ལོ་རྒྱུས་ལྟར་ས་འདས་པའི་ལོ་ངོ་6000་ནས་ད་ལྟ་གི་བསྟན་པ་རྫོགས་པའི་སངས་རྒྱས་དེ་ཉིད་སློབ་པའི་ལམ་གྱི་སྐབས་སྙིང་རྗེ་ཞི་བ། ད་དེ། ནེ་པ་ལི་ཐོག་ལ་འདུག་ཨིང་ལི་སི་འདུག་བོད་ཡིག་འདུག་འགྲེལ་བཤད། འགྲེལ་བཤད། ང་ཚོ་འགྲེལ་བཤད་རྒྱག་ཤེས་མེད་ཡ། ལོ་རྒྱུས་ཤེས་མེད་ད་བསྡད་འདུག་རྡོ་རྗེ་ལགས་ཏིག་ཙམ་ཀློག་གི་ཡོད་རེད། ལགས་སོ་ཐུགས་རྗེ་གནང་། ད་ཨ་མ་ལ་ཏུ་བཏང་རེད་མོ་ལ་ད་སྤུ་གུ་ལུས་ཀྱི་མ་བཏང་རེད་ཞུ་འདི་རེད་ཅག་ཞུ་རེད། ལུས་ཀྱི་མ་དཔེ་མང་པོ་འདུག་སྟག་མོ་ལུས་སྦྱིན་གནས་སྔ་མ། འཁྲུངས་ས་དེ་དེ་རེད་ཟེར། འཁྲུངས་ས་འཁྲུངས་ས་ཟེར་དགོས་རེད་ད་ག་རེ་ཟེར་དགོས་རེད། གནས་མ་དེ་དེ་ཚང་ང་ས་འདུག་ད་གོ་རེ་ག་རེ་ཉོ་ཡོད་ཀྱི། ང་ནི་ཁྱི་ང་ལྟ་དེ་མ་མི་འདུག་ཁྲོ་ལོ་ཁྲོ་ལོ་ཚའོ། ས་ནོ་ས་ནོ། ལེ་ལོ་ལེ་ལོ་ས་ཏ་ཧེ་ལེ་ལོ། मेरे घर पे तपटी अब तो घर से निकले तो। པར་པ་ལ་ཆོས་རོགས་གནང་།